ཁོང་ཁྲོ་དང་ཚེ་འདི་ཕྱི་གི་འབྲེལ་བ་རེད་དོ། གཉིས་པ་དེ་ཡིན་ན་ཁོང་ཁྲོ་དང་སྤྱི་ཚོགས་ཀྱི་འབྲེལ་བ། གསུམ་པ་དེ་ཡིན་ན་ཁོང་ཁྲོ་དང་བཟའ་ཚང་གི་འབྲེལ་བ། མཐའ་མ་དེ་ཁོང་ཁྲོ་དང་བདེ་ཐང་གི་འབྲེལ་བ། ལུས་སེམས་བདེ་ཐང་གི་འབྲེལ་བ། ད་ཁོང་ཁྲོ་དེ་གི་ལུས་སེམས་བདེ་ཐང་གི་འབྲེལ་བ་དེ་ག་འདྲས་བྱེད་ཀྱི་རེད་ཟེར་ལབ་ན། ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་བསྡད་དུས་ཙམ་པ་ལ་ཡ་ཨ་ནི། གཅིག་ནས་མི་སེམས་དཀྲུག་ཡ་དང་བཟའ་ཚང་དེ་ཚོ་ལ་ཡ་ཚིག་ནག་བཤད་བྱས་མི་ཚེ་གང་བརྗེད་ཡ་མེད་འཇོག་ཚིག་དེ་འདྲ་བཤད་བཞག་ཡ་དང་མ་འཆམ་པ་བཟོ་ཡ་ཡིན་པ་མ་ཟད། ཨ་ནི་ཁ་ཤས་ཁ་ཤས་རླུང་ཚ་པོ་ཡོད་མཁན་དེ་གི་ཆེས་མཐའ་མཇུག་དེ་ལ་སོ་སོའི་ཚེ་ཐུང་རུ་གཏོང་གི་རེད། ཚེ་ཐུང་རུ་གཏོང་གི་ཡོད་པ་དེ་ད་གཏན་འཁེལ་རེད་ང་ཚོ། ཨ་ནི། ད་ལྟའི་གཞུང་ལུགས་ཀྱི་རྒྱབ་རྟེན་ཡང་ཡོད་རེད་ལ། དངོས་སུ་དེང་སང་ཞིབ་འཇུག་པ་དེ་ཚོ་གིས་ཞིབ་འཇུག་བྱེད་ཡོང་དུས་ཁོང་ཁྲོ་ཚ་པོ་ཡོད་མཁན་གྱི་མི་དེ་ཚོ་གི་ཁྲག་ཚུར་འཐེན་བྱས་ཨ་ནི། བསྟན་སྒྲོན་ཟེར་མཁན་ཞིག་འདུག་ལེ། འོ་ཡ། ཨ་ནི་ག་རེ་ཟ་དེ། ཁོང་ཁྲོ་དེ་འདྲའི་ཡོད་མཁན་དེ་ཚོ་གི་ཁྲག་ཚུར་འཐེན་བྱས་ཙི་ཙི་དཀར་པོར་བརྒྱབ་བཞག་དུས་ཙམ་པ་ཙི་ཙི་དཀར་པོ་གསུམ་ཙམ་དེ་འདྲའི་འཕག་འཚག་བརྒྱབ་བྱས་ཤི་འགྲོ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་གཉིས་གསུམ་དེ་འདྲ་ཁྱེད་ཚོ་བལ་དུས་ནང་ལྟ་དང་ཡོད་ས་རེད། ཁྱེད་ཚོ་ཡོད་རེད་ཟེར་གྱི་འདུག་དེ་འདྲས་ང་ཚོ་ག་རེ་ཟ་གུ་གུལ་ནང་ཟེར་ཡ་དེ་ཉི་མ་འདི་ཚོ་ནང་ཡོད་རེད། དེ་འདྲས་བྱས་བྱས་དཔེ་དེ་ཁོ་རང་ཙི་ཙི་དཀར་པོ་དེ་འདྲས་ལམ་སང་འཕག་འཚག་བརྒྱབ་བྱས་ཤི་འགྲོ་ཡ་དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་ཚར་དུས་ད་དེ་དངོས་སུ་ཚན་རིག་པས་ར་སྤྲོད་བྱེད་འཇོག་རེད། ད་དེ་མི་དེ་སེམས་སྐྱིད་པོ་བྱས་སེམས་ཞི་བ་གནས་བྱས་བསྡད་བསྡད་པའི་སྐབས་ལ་ཁྲག་ཚུར་འཐེན་བྱས་བརྒྱབ་བཞག་དུས་ཙམ་པ་ལ་སེམས་ཅན་ལ་ཕན་ཡ་མ་གཏོགས་གནོད་ཡ་ཅི་ཡང་ཡོད་མ་རེད། ཡོང་གི་མི་འདུག་དེ་ཁག་ཁྱད་ཅིག་དམིགས་བསལ་ཡོད་མ་རེད། ཁོང་ཁྲོ་ཟ་བཞིན་པའི་སྐབས་སུ་སྲོག་ཆགས་ཆུང་ཆུང་དེ་ཚོ་བརྒྱབ་བཞག་དུས་ཤི་འགྲོ་གི་ཡོད་རེད། དེ་ནས་ཚན་རིག་གི་ཞིབ་འཇུག་བྱེད་ཡོང་དུས་ཤི་བའོ་ཟེར་ཡ་བྱུང་བ་ང་ཚོ་གཟུགས་པོ་སྒང་གི་ད་ཁྲག་ཕང་དེ་གི་བརྒྱ་ཕྲག་མང་པོ་རང་བཞིན་གྱིས་ཤི་འགྲོ་གི་འདུག་ཟེར་གི་འདུག་ཨ། ཁྲག་རྩ་གི་ནང་ལ་ཁྲག་དེ་རྒྱུག་ཡོང་དུས་ཁྲག་ཧོར་དུག་ཆགས་འགྲོ་གི་འདུག་ཟེར་གི་འདུག་ཨ། བྱས་ཙང་ང་ཚོ་གཞུང་ལུགས་ཀྱི་ནང་ལ་དུག་གསུམ་ཟེར་བཤད་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དེ་གསུམ་འཇིག་རྟེན་གྱི་དུག་གསུམ་རེད་ཟེར་བཤད་ཡ་དེ་ཚོ། ཨ་ནི་ད་དངོས་གནས་ཀྱི་ཁོ་རང་དུག་ཟེར་ཡ་དེ་ད་ག་ས་མིང་ཙམ་མ་ཡིན་པ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁོ་རང་རླུང་ཟ་ཡོང་དུས་ཙམ་པ་དུག་ལ་འགྱུར་འགྲོ་གི་ཡོད་པ་དེ་གཏན་འཁེལ་ཆགས་ཡོང་གི་ཡོད་རེད། རླུང་དེ་དུག་ཆགས་བྱས། དེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་མཁན་དེ་ཚོ་གདོང་པ་ནག་པོ་ཆགས་ཡ། སྐྲ་སིལ་ལུ་ཆགས་འགྲོ་ཡ། སྐྲ་བུད་འགྲོ་ཡ། ཨ་ནི་ཅིག་ག་འདྲ་བཟོ་རེད། མིག་རྩ་དམར་དམར་ཆགས་ཡོང་ཡ། ཁ་ཤས་མིག་འགྲིབ་འགྲོ་ཡ། ཁ་ཤས་དེ་ནི་ཀླད་པའི་དབང་རྩ་ཉམས་འགྲོ་ཡ། ད་དེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་མཁན་དེ་ཚོ་ཚེ་ཐུང་རུ་འགྲོ་ཡ་དེ་ཚོ་ད་དེ་ཚོ་གི་རྐྱེན་བྱས་བྱས་ཨ་ནི་སྙིང་ནད་སྐྱེ་ཡ། དོན་དག་ག་རེ་བྱེད་ཀྱི་རེད། ཁོང་ཁྲོ་ཚ་པོ་ཡོད་མཁན་དེ་ཚོ། ཁྲག་ཤེད་འཕར་གི་རེད། ཁྲག་གི་ན་ཚ་དཔེ་མང་པོ་སླེབས་རེད། ཁྲག་ཤེད་འཕར་ཡ་ད་ཁྲག་འགག་ཡ་དེ་ནི་དོན་དག་ག་རེ་བྱེད་ཀྱི་རེད། 乳腺癌 ཟེར་ཡ་དེ་ད་དཔེ་མི་སྲིད་མང་པོ་རེད། ད་དེང་སང་ང་ཚོ་ནུ་མ་སྐྲན་ནད་ཆགས་འགྲོ་མཁན་དེ་ཚོ། ད་བརྒྱ་ཆ་ཕལ་ཆེར་ག་ཚད་ཅིག་ན་ཅིག་བརྒྱ་ཆ་60 70་ཅིག་ད་དེ་སྐྱེ་གི་འདུག་ཟེར་གི་འདུག་ང་ཚོ། ད་དེ་ལྟར་དངོས་སུ་ང་རས་དེ་འདྲ་ཅིག་ཐུག་མྱོང་། སྔོན་མ་ངའི་དགའ་རོགས་ཅིག་རླུང་ཚ་པོ་ཞེ་པོ་ཅིག་བྱས་བྱས་ཨ་ནི། ང་གཉིས་སྨན་ཁང་ནང་བརྟག་དཔྱད་བྱེད་ག་ཕྱིན། ཨ་ནི་ང་ལ་ཡ་ཨེམ་ཆི་དེ་གིས་ཁོང་ཚོ་ད་བུ་མོ་བརྟག་དཔྱད་བྱས་ན་ད་བུ་འགྲོ་ཆོག་གི་མི་འདུག་ག་ཕྱི་ལོགས་མི་གིས་སྒུག་བསྡད་ཡ་རེད་ཤག་ང་འདུག་སྐད་བཏང་བྱས། རང་གི་བཟའ་ཚང་རེད་པས་ཟེར་གི་འདུག་ད་བཟའ་ཚང་ད་མ་རེད་དེ། ད་ཨང་ཟ་ག་བྱས། ཨ་ནི། ད་རང་གི་རླུང་ཞེ་དྲག་མ་ལོང་ལ་ཟེར་ད་དེ། དེ་རླུང་ཟ་ད། ཉིན་རེ་ཉིན་རེ་སྐྱེ་འགྲོ་གི་རེད་ད་ཟེར་ད། ད་ལྟ་དམིགས་བསལ་ཞིག་མི་སྐྱེ་མི་འདུག་རླུང་ཟ་མ་བཅུག་ག་དུས་ཡིན་ན་སྐྱིད་པོ་རྐྱང་རྐྱང་ཁྲིད། རྩེད་མོ་རྩེ་བཅུག་གཞས་བཏང་བཅུག་ཨུ་འདྲས་བྱས་ད། ཁོ་རང་ཁོ་རང་ཞུ་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ད་ལྟ་འགོ་བཙུགས་གི་ཡོད་རེད། རླུང་མང་པོ་ཟ་ད་ཨ་ནི་སྐྱེ་ཡོང་གི་རེད། གཞུག་གུ་དེ་ཨའི་ཏན་ཆགས་ཡག་གི་ཉེན་ཁ་ཡོད་རེད། ང་དངོས་སུ་དེ་འདྲ་བཤད་མྱོང་། དེ་ནས་གཞུག་གུ་དེ་ངས་ཁོང་ཁྲོ་ཟ་ཡག་གི་རླུང་ཡག་གི་ཞེ་དྲག་གོ་སྐབས་བྱུང་ཡོད་མ་རེད། ག་འདྲས་ཆགས་ཡོད་ན་ར། སྐྱེ་མེད་འདྲ། བྱས་ཙང་དེ་འདྲ་ཡིན་ཚར་དུས་ང་ཚོ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ར་ཅིག་ད་དངོས་ཡོད་གནས་ཚུལ་གྱི་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག 抖音。